ད་རིང་མིག་པོ་སྡུག་པོ་ལ་ཨ་མ་ལ། ད་མིག་པོ་ལོ་འགྲོ་རོ་ཅིག་ཏུ་ད། ད་ཅིག་ཏུ་རུ་ཤི་ཏུ་ལ་ཡིན་པ། དེ་གཙང་མ་འགྲོ་མཐོང་ལ། ཨ་ར་ར། ད་དེ་ད་ད་དེ། ད་མཛེས་མ་ཆགས་འདུག་ཨ་དེ་ཤི། ཟི་ཅི་ཁོག་ཏོ། ཁ་ལག་ཟ་ཞོ་ལ་སྟེ་གྲངས་ཚད་ཅི་ཟེར་དོ། འབྲས་དང་ཅི་ཀིན་ཟེར་ལ། ཤེཕ་དེ། ཨ་ནི། ཁ་ལག་ཞིམ་ལོས་བཟོས་ད་པ་ལ་ཅི་ཀིན། ད་པ་ཞིམ་པོ་ཡོད་ཡོད་རེད་ངས་ཁ་ཆེ། ཅ་ཆ་རྐྱང་རེད་ལ། སུ་ལེ་ཚང་མ་ལོ་ལ་ཡིན་གྱི་བསྐྱར་དུ་བྱས་པ་ལ། ད་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་རིང་ང་གཟའ་པ་སངས་ཉི་མ་ཕྱེད་ཀ་ལས་ཀ་ཕྱིན་པ། ད་རིང་Black Friday ཆགས་བསྡད་འདུག་ཨ་ནི་ཕྱི་ལོགས་ལ་ཅིག་ཉོ་ཆ་རུ་རྒྱག་ག་འགྲོ་ཀོ་ཊི་ཉོ་ག་ཁ་སང་ང་ཀོ་ཊི་ཅིག་ཨོན་ལའིན་ང་ཡིན་ད་ར། ཨ་ནི་ཀོ་ཊི་དེ་སི་སའི་ཛི་ཆེན་པོ་ལས་ཞུ་ཨ་ནི་ཕར་ར་ཅག་བཏང་ཡིན་པ། ད་འོ་དེ་ཅིག་ཚོང་ཁང་རང་ལ་ཅིག་ལྟ་ག་འགྲོ་དགོས་བསམ་ས། ཨ་ཅག་སྟོན་འདི་གི་བྱེད་སྒོ་ག་རེ་བྱེད་ཀྱི་ཡོད་མེད། བརྙན་ཐུང་ནང་ལ་མཐོང་གི་རེད། ཨ་ནི་ཁོ་རང་ཨ་ནི་ལག་ཁ་སྤྲོད་ད། ད་कस्तो लगाउँछ त्यो उनीहरू स्टिच ल्याएको इते थल्यो गोर्छ ताउ चिक्स तमा तिर्किनी से सडोन या पुत ट्राश ताउ चिक्स थल्यो मोटर ताई ताई मुरुष डो। ཨ་ནི་དེ་མོ་ཊ་མེད་ན་འོ་དེ་ཊྲེན་སྒུག་སྒུག་བྱེད་འགྲོ། ད་ཕྱི་ཉིན་ལ་ཊྲེན་དང་པོ་དེ་ཟིན་ད་ཆུ་ཚོད་12ཙམ་དེ་ལ་ཊྲེན་ཀེན་སེལ་ཆགས་ས། ད་ཊྲེན་གཉིས་པ་དེ་ཟིན་གྱི་ཡོད། ཆུ་ཚོད་དང་པོ་ཙམ་དེ། ད་ཆུ་ཚོད་1ད་ག་འཕྲོ་བརླག་འགྲོ་ས། ད་འགྲོ་དེ་ད་གནམ་གཤིས་དཔེ་ཡག་པོ་འདུག་གྲང་མོ་འདུག་ད་ཡིན་ནའི་ཆར་པ་དང་རླུང་བུ་ཡོད་མ་ར་སྐྱིད་པོ་འདུག་ཡ། གོམ་པ་རྒྱག་འགྲོ་ཡ་སྐྱིད་པོ་དེ་རེད་ཤག་ཡང་ཅིག་བརྙན་ཐུང་ཏིང་ཏིང་བྱེད་གོ། ལགས་སོ་ད། ད་འགྲོ་ཡ་རང་ཚོ་ར། གོ་ལེ་སྟ། Bruges Station ལེས། Brugge Centraal Tourist Point དེ་ས་ཆ་དེ། Bruges། ད་དེ་མ་འགྲོ་དེ་ད། གནམ་གཤིས་གྲང་མོ་འདུག་ད། ད་དེ་འདྲའི་བར་ལ་འགྲོ་ར་ཝིན་ཊར་ག་ཅིག་དེ་ལ་དཔེ་སྐྱིད་པོ་རེད་ད། ཝའིབ་སྐྱིད་པོ་ཡོད་རེད་ད་དེ་ལ། རྗེས་ལ་གླུ་ཝའིན་ཅིག་བཏུང་ཡ་རེད། Double Whopper cheese steak ཟ་བཞག་དེ་ནང་ལ་ཆ་ཕག་ཤ་འདུག་ཡིན། ཨོ་ད་ཉོ་ཆ་རྒྱག་ཚར། ད་ནང་ལོག་བསྡད་ཡོད། ད་མོ་ཊ་མེད་ན་དཀའ་ལས་འདུག་ད་ཧུན་ཏུ་སུམ་ཤི་མ་ཤི་སྒུག་ཐུབ་ཊྲེན་ལ་ཚང་མ་ཡོད། ཨོ་ལག་པ་ཉེ་བ་ར་མོ་ཊ་བཏང་ཡ་ཡོད་མ་རེད། མོ་ཊ་ཕ་གིར་བཞག་བཞག་ཡོད་ཀྱང་ནང་ལ། ད་ཉོ་ཆ་རྒྱག་ནང་ལོག་འགྲོ་ཡོད། ཨ་ནི་རྗེས་ལ་ཨན་བོག་སིང་བྱེད། ད་ཨན་བོག་སིང་ལབ་ཀྱི་རེད། ད་དེ་ལ་ཨན་བོག་སིང་ལབ་ཀྱི་རེད། ཨན་པེག་ལབ་ཀྱི་རེད། ག་ལབ་ཀྱི་རེད། ཨན་པེག། མ་རེད། ཨ་ཅན་བསྟན་དགོས། ཉོ་ཆ་ག་རེ་རྒྱག་འདུག་ཨོ་ད། ཨ་མ། ད་རིང་ཡོ་བི་ཌིའོ་གི་སི་ཊེན་ཌི་དེ་མི་འདུག་ངས་བི་ཌིའོ་ཨ་མ་ལ་བི་ཌིའོ་སི་ཊེན་ཌི་དེ་མི་འདུག་ཡ། ཨ་མ་གི་ངས་སེལ་ཕི་སི་ཊིག་རིང་པོ་ཞིག་བ་ལ་ཞིག་ཨེ་འདྲ་ཊྲའི་པོཌ་མེད་རྒྱུ་དེ་འདྲ་བཤད་ཡ་ཞིག་འདུག་ཨ་མ་ཇུན་དེ་དེར་ཡོ། ངས་ཚོང་ཁང་ལ་འགྲོ་རྒྱུ་གི་དོ་ལོ་ཉོ་རྒྱུ་སྟོན་འོ་ར། ད་ཅི་ཛ་ར་ནང་ལ་བྷི་ལེག་ཕ་རའི་ཌེ་ལ་བརྒྱ་ཆ་ཡག་པོ་དཔེ་ཆག་ཞུ་ཨ། བྷི་ལེག་ཕ་རའི་ཌེ་རོ། དེ་སྐོར་དེ་འདྲས་འགྲོ་འདུག་ནང་ལོགས་དེ་ལེ་དར་ལོ་འགྲོ་དེར་གྱོན་ར་ཡོད་ཡོད་དྲུག་ཐོག་མ། ཀོ་བ་ཆ་ས་དེ། འདི་སྒོར་མོ་དངོས་གནས་55་རེད་ཤག་ར། 56་འགྲོ་གི་རེད་ཤག་ཨ་ནི་བརྒྱ་ཆ་40་ཆག་ནི་སྒོར་མོ་35་འགྲོ་གི་རེད་ཤག་དེ་ཡང་ཀོ་གྱོན་ར་སྙིང་རྗེ་མོ་དཔེ་འདུག་ཨམ། ཨ་ནི་དྲོ་པོ་དྲོ། དྲོ་པོ་དཔེ་འདུག་ཨ་མར་ནང་ལོགས་ཀོ་བ་རེད་འདུག་པད་ཀོ་ར་མཁྲེགས་པོ་ཀོ་ར་རེད་ཤག་ད་སྙིང་རྗེ་མོ་དཔེ་འདུག་རྒྱབ་ལོགས་དེ་ཞིག་ཐུང་ཐུང་འགྲོ་བྱས་དེ་འདྲ་རེད་ཤག་ཀོ་ཊི་སྙིང་རྗེ་མོ་དེ་རེད་ཤག་ཀ་ལར་ཚོས་གཞི་འདུག་ནང་ལོགས་པད་ཁོ་རང་ཀོ་བ་རེད་འདུག་ངས་བསམ་པ་དེ་རི་ཝར་སི་བལ་ལབ་ཡོད། འོ་དེ་རེད་བསམ་སི་དེ་མ་རེད་ཤག་ཡིན་ནའི་ཡང་ནང་ལོགས་ཀོ་བ་དེ་ཡིན་དེ་དྲོ་པོ་དཔེ་བཟོས་འདུག་ཨེ་འདྲ་དྲོ་འདུག་གྱོན་བ་དང་ཁོ་རང་གཟུགས་པོ་ཚ་པོ་ཅིག་འདུག་ཨ་མ། ད་འབྲེལ་བ་རང་དྲོ་པོ་བྱུང་ན། གཅིག་འདི་ཉོས་ར། ཨ་ནི་སྤུ་གུ་དོ་ལོ་ཉོས་འདི། སུ་ཝེ་ཊར་འདི་བདེ་སྐྱིད་ལ་ད་ག་སེ་འདྲ་སིམ་པལ་འགྲོ་རེད། ཡང་སི་ཊོ་ཀིང་འདི་འདྲ་བ་དྲོ་ཏོག་འདུག་སྤུ་གུ་ག་ཅིག་སྒོར་མོ་20་རེད་ཤག་ར། སྒོར་མོ་ག་ཚོད་སླེབས་མེད་ཧ་མ་སི་ད་དེ། ཨ་ཅིག་རྒྱལ་མཚན་ལ་སུ་ཝེ་ཊར་ཉོས། ཧའི་ནེག་ནང་ལ་ཡོད་སྙིང་རྗེ་མོ་འདུག་རྒྱལ་མཚན་ལ་སུ་ཝེ་ཊར་ཨེ་འདྲ་འགྲོ་ཅིག་ཨ་ནི་ཅིག་རྒྱལ་མཚན་ལ་ཧུ་ཌི་ཉོས། འདི་ཧུ་ཌི་དཔེ་མཐུག་པོ་འདུག་མ་ད། ཨ་རེ་དེ་སྐོ། འདི་ཧུ་ཌི་ད་རྒྱུ་ཆ་ཡོད་མཐུག་པོ་འདུག་ད། རྒྱུ་ཆ་འདྲ་མཐུག་པོ་འདུག་ཡ། དྲོ་མདོག་ཧོ་དཔེ་འདུག་དེ་སྒོར་མོ་23་འགྲོ་གི་རེད་ཤག་ད་ག་ཚོད་ཆག་ཡིན་ན་གང་ཞིག་ང་རང་ཆག་སྐྱོ་ཧ་གོ། རྒྱུ་ཆ་དཔེ་ཡག་པོ་འདུག་ཡ། མཐུག་པོ་ཡོད་ཡོད་མཐུག་པོ་འཇོག་འདི་རེད་ཤག་ཨ་ནི་ཅིག་རྒྱལ་མཚན་ལ་སུ་ཝེ་ཊར་འདི་ཉོས། ཁོ་ལ་སུ་ཝེ་ཊར་འདི་ཀ་ལར་འགྲོ་ལེན་པོ་འགྲོ་གི་རེད། འདི་ལེན་པོ། དོ། འདི་ཉོས་ཡིན། ང་རང་ནས་ཛ་ར་ནས་ཅིག་ཀོ་ཊི་ཨེ་འདྲ་ཅིག་ཉོས་ཡིན། འདི་ཡ་ཏིས་ཤིག་ཐུང་ཐུང་འདིར་སྐེད་པ་དང་ཡོད་དགོས་འཇོག་འདི་སྙིང་རྗེ་མོ་དཔེ་འདུག་གྱོན་ར། ཟི་པོ་འདིར་འདུག་སྙིང་རྗེ་མོ་འདུག་པ་ལ། ཡིན་ནའི་ཡང་ཌི་ཛའིན་ཁ་ཁ་རེད། དེ་འདི་རོ་ཤ་ནས། ད་ནི་འདི་དང་མཐུག་པོ་འཇིག་ཡོང་ནས། ཡང་ཨེ་འདྲ་ཡང་ཡང་ནས། ལག་པ་འདི་ཚོ་དཔེ་སྙིང་རྗེ་མོ་འདུག་འདི་ཚོ་ཊའིཊ་བཟོས་ཤི་ཏོ། ཡ་བེད་མཇིང་པ་ལ་གྱོན་འདུག་ཚེར་གྱི་ནི་ང་མཇིང་པ་ཐོན་དུས་རང་ཡང་། བེད་ཁོ་ར་རྒྱལ་ཡོང་ཏི་སེ་འདྲ་བྱས་ནི་སྙིང་རྗེ་མོ་འདུག་དེ་རྒྱབ་ལོགས་ཡ། འདི་ཚོ་དཔེ་སྙིང་རྗེ་མོ་འདུག་བཟོ་ལྟ། བཟོ་ལྟ་ཡག་པོ་འདུག་ཤི། ཨེ་དོ། ད་དེ་འདྲ་ཁོང་། འདི་ཆ་ས། ང་སྐོར་ཉོས་ཡིན། ཨོ་འདི་གོས་ཐུང་གཅིག་རྒྱལ་མཚན་འདི་ཉོས། ཤུར་མ་ད་གོས་ཐུང་རིང་དྲགས་ན་ཡང་འདི་པོ། གྲོང་ཐོག་གོ་ཐོག་རིང་པོ་མ་རེད། ངས་ལོ་10་ག་ཞིག་ཉོས་ཁོ། འདི། ད་གོས་ཐུང་རིང་དྲགས་ན་ད་ཚང་མ་བྲུས་ནས། གོས་ཐུང་གཅིག་འདི་ཉོས། འདི་ལ་སྒོར་མོ་26་འགྲོ་གི་རེད། 15་དང་རྩ་ཟེར་བ། ག་ཚོད་ཆག་ཡིན་ན་གང་ཤེས་ད། འདི་བདེ་སྐྱིད་ལ་སུ་ཝེ་ཊར་འདི་ཉོས། མོ་ལ་སུ་ཝེ་ཊར་གང་གྱོན་ཞེ་དྲག་མེད་རྒྱུ་རུ་ཞིག་འདུག་དོ། ཨ་ནི་ཚོང་ཁང་གཅིག་འདི་འདུག་ཨ། ཨོ་ཀའི་ཏི་ལས་སོ་ཨོ་ཀའི་ཏི། འོ་དེ་ནས་མོ་ལ་གོས་ཐུང་འདི་ཉོས། གོས་ཐུང་འདི་བྲོ་ནག་པོ། མོ་ལ་གོས་ཐུང་ནག་པོ་མེད་བ། སུ་ཞེ་ཡག་པོ་འདུག་གོས་ཐུང་འདི་ཅིག་ཉོས་ཡིན། ཁ་སང་ངེད་ཀྱི་མེང་གོ་ནས་ཨོན་ལའིན་ཛ་ལན་ཏོ་ནས་བདེ་སྐྱིད་ལ་ཀོ་ཊི་མངགས་ཡིན་པ། བདེ་སྐྱིད་ལ་ཀོ་ཊི་དཔེ་ལན་ཐུང་ཐུང་སླེབས་ས། ངས་ང་རང་ཡི་ཀོ་ཊི་ཅིག་མངགས་ཡིན། མེང་གོ་ནས་སྒོར་མོ་80་འགྲོ་གི་རེད་ཤག་ཡ་ནི། མི་ཌི་ཡམ་མངགས་ཡིན་ད། མི་ཌི་ཡམ་དཔེ་ཆེན་པོ་འདུག་ཡོ། མེང་གོ་བ་ཅན་ངེད་ཀྱི་ང་གཉིས་མོ་ཀོ་ཊི་དང་ང་རང་ཀོ་ཊི་གཉིས་ཀ་ཕར་སློག་ཡིན་པ། སློག་ནི་ད་ང་རང་ཀོ་ཊི་ད་ལྟ་ཉོས་ཡོད་སྟོན་འོ་ར། བདེ་སྐྱིད་ལ་ཀོ་ཊི་ཁ་ཅིག་གཉིས་གཉིས་མངགས་ཡིན། ཁོ་གཉིས་ལ་ཀོ་ཊི་གཅིག་གཅིག་ཏག་ཏག་འདུག་ཡོ། ཨ་ནི་བདེ་སྐྱིད་ལ་ཀོ་ཊི་གཅིག་འདི་ཉོས། འདི་དེ་ཤའི་ནིང་ཡོད་རྒྱུ་རོ། རྒྱུ་ཆ་ཡག་པོ་འདུག་མཐུག་པོ། ནང་ལོགས་གང་ཚ་པོ་རེད་ཤག་ཨ་ནི་འོད་སྙིང་རྗེ་མོ་འདུག་ཡོ། མཐུག་པོ་རྒྱུ་ཆ་དྲོ་པོ་འདི་རེད་ཤག་ཨ་ནི་ཤག་ཤག་རྒྱུ་ཆ་ཡོད་འདི་རེད་ཤག་རླུང་པོ་ཡི་ཀ། ཨོ་ད་ཨེ་འདྲ་རེད། ཨ་ནི་ད་ང་རང་ད་ཚོང་ཁང་ནའི་ཀི་ཚོང་ཁང་ནའི་ཀི་ལས་ར། ད་ནའི་ཀི་ནི་ཀོ་ཊི་ཅིག་ནི་ད་འདི་ཡོ་ཨ། གལ་སྲིད་འདི་ཀོ་ཊི་འདི་ཡོ་ཨ། མི་ཆེ་ལ་ཡིན་ན་ཡོ་ཕ་གིར་ལམ་འདི་སྒོར་མོ་270་དེ་འདྲ་རེད། ནའི་ཀི་ནང་ལ་ཨ་མ་ར། ངས་སྤུ་གུ་སའི་ཛི་ལ་ཐོན་པ། ཀིཌ་སའི་ཛི་ལ། སྤུ་གུ་སའི་ཛི་ལ་ཨེག་སི་ཊྲ། སྤུ་གུ་སའི་ཛི་ལ་ཨེག་སི་ཊྲ་ལཱར་ཇི་འདུག་ཨེག་སི་ཊྲ་ལཱར་ཇི་སྤུ་གུ་ཏག་ཏག་ཅིག་ང་ལ། ཨ་ལ། ནས། ཨེ་འདྲའི་རྒྱུ་ཆ་མཐུག་པོ་འདུག་ར། ཡོད་ཡག་པོ་འདུག་ད་འདི་མི་ཆེ་ལམ་འདི་འདི་རྒྱུ་ཆ་མཐུག་ལོས་དུ་ཉོས་ན་ཡོད། ཡོད་གོང་ཆེན་པོ་འདུག་ཕ་གིར་270 300་མན་ཙམ་དེ་འདྲ་རེད་ཤག་ཨ་ནི་གི་འདི་ཉོས་ཡིན། ད་ངས་དེ་ལ་ཡོད་སྤུ་གུ་ལ་འགྲོ་དགོས་མ་བཟོས་རེད་ཤག་ལ་བ་དེ་ལ། 130། ཡིན་ནའི་བརྒྱ་ཆ་ནའི་ཀི་ཚོང་ཁང་ལ་མི་འདུག་འདི་ཨར་ཊི་ཀལ་གཉིས་ཉོ་དགོས་འདུག་ཨར་ཊི་ཀལ་གཉིས་ཉོས་ན་མི་འདུག་ཨ་ནི་གཉིས་པ་དེ་ལ་བརྒྱ་ཆ་50་ཏག་ཏག་ཆག་གི་འདུག་ཡ། ཨ་ནི་ད་ངས་ཀྱི་གོང་གང་ས་སྤྲད་ཡོད་ན་སྤྲད་ཚེ་ཡ་ཧང་གོ་སྒོར་མོ་130་ཞིག་ཡོད་ཀྱི་ཡོད། ཕྱེད་ཀ་ད་ལྟ་སྒོར་མོ་65་ཁེ་བཟང་ར་ཡག་པོ་འདུག་ཨ་ནི། ཨ་ནི་སྒོར་མོ་65་ཁེ་བཟང་དེ་ཁོ་ཨེ་འདྲ་དྲོ་ད། འདི་ཁྱོད་རང་མ་ར་ཚ་པོ་ཅིག་ལམ་སང་གོ་ར། ད་འགྲོ། ཨེ་འདྲ་དྲོ་ད་ཨེ་འདྲ་མཐུག་པོ་དཔེ་འདུག་ད། དགོང་ཁ་མཐུག་པོ་གོ་ར། ཨོ། ད་ང་རང་ཉི་མ་ནི་ཏི་སི་ལན་ཨེ་གམ་སི་འགྲོ་ཚེ་འདི་ཡ་ཏི་སི་གོ། ནི་ཏི་སི་ལོང་འདུག་ཨ། ད་འགྲོ་ཞིག་འགྲོ་ཞིག་ད་ནི་རང་ལྟག་པ་ཐོན་དུས་འགྲོ། དཔེ་དྲོ་འདུག་ཧ་ཅང་ང་སྐོར་ཕེ་ཆོག་ཏི་སི་ལན་ཐུན་ད་ཨེ་ནི་འདི་ལ་མཐུག་དྲགས་ནི་ག་རེ་ལོ་ཡ་བྱ་སྤུ་དཔེ་མཐུག་དྲགས་ནི། ཨརམ་སི་ཏི་སི་རྒྱགས་པ་མཐོང་གི་འདུག་ཡ། དེ་ནས་ཡ་ཡུའི་སྐོར་རྒྱུ་ཆ་མཐུག་པོ་བྱོ་སྤུ་ཨེ་འདྲ་འདུག་ཡ། ཡག་པོ་དཔེ་འདུག་འོ་དེ། ཨེ་འདྲ་རེད་ད། ཨ་ནི་འདི་ལ་ང་པེ་ཤ་ཕུལ་སྤྲད་རེད། པྲ་ཙི་ཧང་གོ་ལ་ནི་བརྒྱ་ཆ་ཕྱེད་ཀ་ཏག་ཏག་སྤྲད་ཡོད། འདི་ལ་130་འགྲོ་བཞིན་འདུག་ཨ་ནི་ཧང་གོ་ཨེ་ཌི་ཌ་སི་ནས་འདུག་ཨེ་ཌི་ཌ་སི་མ་རེད། མ་རེད། ནའི་ཀི་ཧོ་ནའི་ཀི། འོ་འདི་ལས་བརྒྱ་དང་འདི་རེད། 130་འགྲོ་གི་རེད། བརྒྱ་ཆ་65། 65་གཉིས་ག་ཚོད་ར་ནི། 130་ར། ཨོ། 130། ཨོ་130་རེད། འདི་ཧང་གོ་འདི་ལས་130་རེད་ར། ད་ཡིན་ནའི་ནའི་ཀི་ཚོང་ཁང་རང་ལ་མི་འདི་ཨའི་ཊམ་གཉིས་ཉོས་ན་ཨ་ནི་གཞི་ནས་གཅིག་ལ་བརྒྱ་ཆ་50་ཆག་གི་འདུག་ཡ། གོང་ཁེ་ཡོད་ན་ཁེ་དེ་མ་ཆག་གི་མི་འདུག་ཨ་ནི་གུ་གཉིས་ཀ་གོང་གཅིག་པར་130 30། ཨ་ནི་འདི་ལ་བརྒྱ་ཆ་ཕྱེད་ཀ་ཏག་ཏག་ཆག་གྲུ་མོ་65། ཨེ་འདྲ་རེད། ཨེ་འདྲ་རེད། ད་ད་རིང་གི་ཤོ་པིང་། ད་ང་རང་ག་རེ་བྱེད་ན་མ་སྐོར་དྲོ་ཤ་ཀྲམ་ཀྲམ་ལ་ཀྲམ་དེང་སང་ལོ་ལས་ཀ་སློབ་གྲྭ་ལས་ཀ་ནང་ནས་ལས་ཀ་འགྲོ་དུས་རྟག་པར་ཀྲམ་སྒུག་བསྡད་ཡོད་ར། ཨ་ནི་ཡོད་ཡོད་གྲང་མོ་ཀྲམ་སི་ཤུ་ན་ཡོད། ད་སྐོར་དྲོ་ཏི་ལེ་བྱེད་དགོས། ད་འདི་ཡག་པོ་ཉོས་ཤག་གཞན་དག་ད་ཆོ་ཡོད་མ་རེད། ད་ད་མ། ཀུ་ཡག་པོ་པར་ཀུ་ཡག་པོ་འདུག་ཨ་འདི་མཐུག་པོ། ད་ད་ལག་པ་ད་ད། རེད། ད་ད་རིང་གི་བརྙན་ཐུང་ད་ག་རང་རེད། ངའི་ཡོ་བྱད་རྒྱག་རྒྱུ། ད་ཨ་མ་ནང་ལས་ཨ་མ་ཐུག་པ་ཟེར་ཆུ་རུ་གནམ་གཤིས་དཔེ་གྲང་མོ་ད་ད་ཐུག་པ་ཟེར་ཡ་ཡིན། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ངས་ཀེམ་ར་ཀེམ་ར་སྙིང་རྗེ་འདི་སེལ་ཕི་ཨེ་འདྲ་རྒྱུན་དེ་དེ་རེད་ཡ། ཀེམ་ར་མེན་ལག་པ་ན་སྟ། ཨོ་ཡ་མ། ད་ང་ཚོ་ཐུག་པ་བཏུང་ཡ་ཡིན། ད་དེ་ཆ་ལ་ད་ང་རྗེས་ལ་ཕར་ད་ཡིན་པ།